ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་1་དང་། ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་22་རེས་གཟའ་ལྷག་པ་རེད། ཉིན་མོ་འདིའི་གསར་འགྱུར་ལས་རིམ་ནང་། གྲོས་ཚོགས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་བསྐོ་འཛུགས་ཀྱི་ཆ་རྐྱེན་སྐོར། བསྐྱར་བཅོས་ཁྲིམས་འཆར་ཕེབས་པར་བགྲོ་གླེང་ལྷུག་པོ་གནང་བའི་སྐོར་དང་། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་ཞོ་སྟོན་ཐེངས་26་པ་དབུ་འཛུགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་སིམ་ལ་དབྱངས་ཅན་དགའ་ཚལ་གླིང་དུ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་གོ་རྟོགས་སྤེལ་གནང་བའི་སྐོར། ཧུན་སུར་ས་གནས་འཐུས་ཚོགས་སྐབས་11་པའི་ལས་ཁུར་དམ་འབུལ་ལེགས་པར་གྲུབ་པའི་སྐོར། སྦེལ་ཀོབ་ལུགས་བསམ་དང་བདེ་སླར་གཉིས་ཀྱི་གནད་ཡོད་མི་སྣ་དང་མཉམ་འབྲེལ་ལས་བྱེད་སམ་བྷོ་ཊའི་དགེ་སློབ་རྣམས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པ་དེ་བསྐྱངས་ཡོད་པ་དང་། དེ་རིང་གི་ལས་རིམ་དུ་གཙོ་བོ་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བསྐོ་འཛུགས་བྱེད་པར་ཆ་རྐྱེན་ཇི་དགོས་ཐད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་འདོན་གནང་བར། དེར་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱབ་སྐྱོར་གནང་བ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་བསྐྱར་བཅོས་ཁྲིམས་འཆར་དེ་བསྣམས་ཕེབས་དགོས་དོན་ཇི་ཡིན་སྐོར་གསལ་བཤད་འདི་ལྟར་ཕེབས་ཡོད་པ་རེད། ཁྲིམས་ཞིབ་པ་གཞན་གཉིས་ནང་ལོགས་ནས་གཅིག་དེ་ནི་ད་ལོ་ཕྱི་ཟླ་6་པའི་ཟླ་མཇུག་ལ་ཆུད་འགྲོ་གི་ཡོད་རེད། གཅིག་དེ་ནི་ད་དུང་ལོ་12་13་ཅིག་བཞུགས་ཡ་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོ་བཅའ་ཁྲིམས་ལ་འགྱུར་བ་བཏང་མ་ཐུབ་པ་དང་མང་གཙོའི་ཀ་བ་གཅིག་དེ་ནུས་མེད་ཆགས་ཡ་གི་གནས་སྟངས་ཆགས་པ་ཡིན་ན་ཨ་ནི་མཐའ་མའི་གི་གྱོང་གུན་དེ་སུ་ལ་འགྲོ་གི་ཡོད་མེད་དེ་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གྲོས་ཚོགས་སུ་བསྐྱར་བཅོས་ཁྲིམས་འཆར་འདི་བརྗོད་པ་དང་པོའི་ཐོག་ལ་ཕེབས་སྐབས། གྲོས་ཚོགས་འཐུས་མི་མང་པོས་ཆ་ཤས་བླངས་ཏེ། ཁྲིམས་ཞིབ་པ་བསྐོ་འཛུགས་ཀྱི་ཆ་རྐྱེན་ཐོག་ལ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ཁྲིམས་ཞིབ་པ་གཅིག་གི་དུས་ཡུན་དེ་ས་ལོ་20་ཐམ་པ་མུ་མཐུད་དུ་བསྡད་དགོས་ཡག་རྒྱུ་མཚན་དེ་འདྲ་འདྲ་ཞིག་ག་འདྲ་འདྲ་བྱས་ནས་དགོངས་པ་བཞེས་ན་ཟེར། སྤྱི་འཐུས་འདྲ་བོ་ཆ་བཞག་པ་ཡིན་ན་ལོ་25་ནས་མ་གཏོགས་གཅིག་གིས་སྤྱི་འཐུས་ཆགས་ཀྱི་ཡོད་མ་རེད། མཛད་གཙོ་རྣམ་པའི་ནང་ལ་སྤྱི་འཐུས་ཚུད་ཀྱི་ཡོད་ན་ལོ་50་ཆགས་དགོས་པ་རེད་ཆ་རྐྱེན་དེ། འདིའི་བར་ལ་ད་ལྟ་ག་པ་དེ་ལ་ཡོད་བསྡད་པའི་གི་ཆ་རྐྱེན་འདི་གས་དེ་45་ཡིན་རྒྱུ་མི་གཅིག་གིས་སྒྲུབ་ཐུབ་ཀྱི་རེད་སྒྲུབ་ཐུབ་ཀྱི་མ་རེད་པས་ཟེར་དེ་ང་དོགས་པ་གཅིག་ཡོད། ཨ་ནི་བཀའ་བློན་ཟུར་པ་འདྲ་བོ་དེ་འདྲའི་ཉམས་མྱོང་ནི་ཚང་མ་ཕུན་སུམ་ཚོགས་པ་ལབ་བསྡད་པ་ར་བ་འདི་ནང་ཨ་ནི་སུ་གཅིག་ཕ་གི་ནང་ལ་བརྩི་ཡག་གི་ཆ་རྐྱེན་མེད་པ་གསལ་པོ་གསལ་རྐྱང་རེད། ཡང་གྲོས་ཚོགས་སུ་ལས་རིམ་གཞན་གལ་ཆེ་བ་གཅིག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་ཁྲིམས་ཞིབ་པ་ཆེ་བ་མེད་ཚེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་མ་ཎི་བཀའ་འབུམ་མདུན་ལ་དམ་བཅའམ་ཁས་ལེན་བྱེད་དགོས་པའི་བསྐྱར་བཅོས་ཁྲིམས་འཆར་ཞིག་སྤྱི་འཐུས་རྒྱུན་ལས་སྤྱི་མོས་ཀྱི་ཐོག་ནས་བསྣམས་ཕེབས་འདུག་པ་དང་། དེའི་ཐོག་ལ་ཡང་བགྲོ་གླེང་གང་འཚམ་གནང་སོང་བ་མ་ཟད། དཔལ་ལྡན་ཚོགས་གཙོ་མཆོག་གིས་དེའི་སྐོར་ལ་གསལ་བཤད་འདི་ལྟར་སྤེལ་ཡོད་པ་རེད། མ་ཎི་བཀའ་འབུམ་དེ་ག་འདྲ་བྱས་ནས་སླེབས་རེད་ཟེར་ནས་དེ་གསུངས་སོང་། དེ་ཡིན་དུས་ཨ་ནི་སྐབས་དེ་དུས་ད་ཚོགས་གཙོ་ཚོགས་གཞོན་གྱི་བསམ་བློའི་ནང་ལོགས་ལ་རྒྱུ་མཚན་གཉིས་འདྲ་བོ་ཅིག་བསམ་བློ་བཏང་ཡོད་རེད། དང་པོ་དེ་ད་ང་ཚོ་བཅའ་ཁྲིམས་གཏན་འབེབས་མ་བྱས་པའི་སྔོན་གྱི་དུས་ཚོད་ནང་ལོགས་ལ་ཨ་ནི་དུམ་བུ་དེ་འདྲའི་བྱུང་བཞག་ཟེར་གཅིག་དེ་རེད། མ་ཎི་བཀའ་འབུམ་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་འདི་ལ་ཨ་ནི་དམ་འབུལ་ཞུ་ཡག་གི་ལུགས་སྲོལ་དེ་འདྲ་བྱུང་བཞག་ཟེར་གཅིག་དེ་བྱས། གཉིས་ནས་ད་ང་རང་ཚོ་བར་སྐབས་ཀྱི་གནས་ཚུལ་གྱི་ཐོག་ནས་ད་ང་ཚོ་དཀའ་ངལ་ཅིག་སེལ་དགོས་ཀྱི་རེད། དཀའ་ངལ་སེལ་ཡ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་བློ་མཉམ་པ་ཅིག་ཡོང་ན་བསམ་ནས་དེ་འདྲས་ཀྱི་ང་ཚོ་མ་ཎི་བཀའ་འབུམ་ཟེར་སླེབས་དགོས་རྒྱུ་མཚན་དེ་འདྲས་ཅིག་རེད། ཡིན་ན་ཡང་ད་རྒྱུན་ལས་ནང་ལོགས་སླེབས་ཡོང་དུས་དེའི་ཐོག་ལ་ད་ཚང་མས་མོས་མཐུན་ཞུ་ཡ་རེད་མ་གཏོགས། དེ་ཐོག་ལ་གོ་བསྡུར་བྱེད་ཡ་དང་དེ་འདྲ་བགྲོ་གླེང་བྱེད་ཡ་དེ་འདྲས་གང་ཡང་བྱུང་མ་སོང་ཟེར་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ང་ཚོ་བརྗོད་པ་རྙིང་པའི་ཐོག་ལ་ང་ཚོ་བཟོ་བཅོས་གནང་ཕེབས་ཡོད་ན་ཨ་ནི་དེའི་ལམ་ཁ་དེ་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ཁག་ཅིག་ནས་ཨ་ནི་སྐུ་པར་དེ་ཆེ་ཆུང་དང་ས་གནས་དང་ཨ་ནི་དེ་གོ་སྒྲིག་བྱེད་མཁན་དེ་སུས་གནང་དགོས་རེད་ཟེར་གྱི་བཀའ་མོལ་བྱུང་སོང་། དེ་ཚོ་སྐུ་པར་ལ་ཆེ་ཆུང་དང་དེ་འདྲས་གང་ཡོད་མ་རེད་བསམ་གྱི་འདུག་དེ་འདི་གོ་སྒྲིག་བྱེད་ཡ་དེ་ད་ང་རང་ཚོ་ཁྲིམས་སྒྲིག་གཞིའི་ནང་ལོགས་ལ་གསལ་པོ་བཟོ་ན་འགྲིག་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་གི་ང་ཚོ་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་རང་གིས་གོ་སྒྲིག་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་མིན་ད་རིང་གི་གྲོས་ཚོགས་སུ་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་ཐོག་ལ་བགྲོ་གླེང་དང་གཏན་འབེབས་གནང་སྐབས། ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་སྤྱི་དང་ལྷག་པར་དུ་ རྒྱལ་སྤྱིའི་སྟེང་ལ་བོད་དོན་ཞུ་གཏུག་དང་དེ་བཞིན་མོ་སི་ཀོ་དང་ལྷོ་ཨ་མི་རི་ཀ། ལྷོ་ཨ་ཧྥེ་རི་ཀ་སོགས་སྐུ་ཚབ་དོན་ཁང་ཁག་ཅིག་གི་ད་ལྟའི་གནས་བབ། གཞན་ཡང་2022-23ལོའི་ནང་གི་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་འཆར་འབུལ་བཞིན་ལས་དོན་གལ་ཆེ་ཁག་ཅིག་སྤེལ་འཆར་སྐོར་བགྲོ་གླེང་དང་གསལ་བཤད་བཅས་ཕེབས་ཡོད་པ་རེད། ཉེ་དུས་ཕྱི་ཚེས་19རེས་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26པ་དབུ་འཛུགས་གནང་ཡོད་པ་རེད། དེ་ཉིན་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ལྷ་མོ་ཚོགས་པ་ཁག་ཅིག་དང་མི་མང་སྟོང་ཚོ་གཉིས་ཙམ་འདུ་འཛོམས་བྱུང་ཡོད་པ་རེད། སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་ཞོ་སྟོན་དུས་ཆེན་གྱི་ལོ་རྒྱུས་ངོ་སྤྲོད་དང་ལས་བསྡོམས་སྙན་སྒྲོན་གནང་རྗེས་ལྷ་མོ་ཚོགས་པ་ཁག་ནས་ལྷ་གཞུང་སྙིང་བསྡུས་རེ་གཟིགས་འབུལ་ཞུས་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་གིས་བོད་ཀྱི་ཨ་ཅེ་ལྷ་མོའི་སྒྱུ་རྩལ་ཐོག་མི་ཚེ་ཧྲིལ་བོར་བློས་གཏོང་གནང་མཁན་གྱི་ལྷ་དགེ་དང་གཏོང་ཕོད་ཅན་གྱི་སྤྱི་སྒེར་སྦྱིན་བདག་རྣམས་ལ་ལེགས་སྐྱེས་ཕུལ་བ་དང་སྦྲགས། བོད་ཀྱི་ལྷ་མོའི་སྒྱུ་རྩལ་གྱི་གལ་གནད་དང་འཛིན་སྐྱོང་སྤེལ་གནང་དགོས་པའི་གལ་གནད་སོགས་ཀྱི་སྐོར་ལ་བཀའ་སློབ་གནང་འདུག། བཙན་བྱོལ་ལ་གྱར་ནས་ལོ་60རེ་གྲངས་འདིའི་ནང་ལོགས་ལ་ཡང་མི་ཐོག་མང་པོ་འགྱུར་བ་ཞེ་པོ་ཅིག་ཕྱིན་པ་རེད། ཡིན་ན་ཡང་ད་ལྟའི་སྐབས་ལ་ཡིན་ན་ཡང་ང་རང་ཚོ་འདི་འདྲས་ཀྱི་ཅིག་ཞོ་སྟོན་དང་ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་ཨ་ནི་ལྷ་མོའི་རིག་གཞུང་འདི་འདྲས་ཅིག་ང་རང་ཚོ་རེད་བ་གནང་ཐུབ་པ་དེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཆགས་བསྡད་ཡོད་རེད། ད་འདི་འདྲས་ཅིག་བྱུང་བསྡད་ཡ་དེ་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་རྒྱུན་དུ་ནས་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ལ། ད་ག་ནང་བཞིན་གྱི་མི་ཐོག་གོང་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་ལྷ་མོའི་ཐོག་ལ་ཡིན་ནའི་འདྲ། རིག་གནས་ཀྱི་ཐོག་ལ་རིག་གཞུང་གི་ཐོག་ལ་སྐུ་ལས་སྐྱོན་མཁན་མཉམ་ཞུགས་གནང་མཁན་ཚང་མའི་བཀའ་དྲིན་ལ་བརྟེན་ནས་ད་རིང་གི་གྲུབ་འབྲས་འདི་འདྲ་ཅིག་ང་རང་ཚོས་གཟིགས་རྒྱུ་ཡོད་པ་བྱུང་བ་འདི་རེད། དེ་ཡིན་དུས་ཚང་མས་བཀའ་དྲིན་དྲན་གནང་དགོས་ཡ་དེ་གལ་ཆེན་པོ་ཅིག་དང་། ད་ད་ལྟའི་སྐབས་ལ་ཕུན་སུམ་ཚོགས་པ་ཡོད་པ་འདི་མ་འོངས་པ་ད་ལྟ་ལ་ལྷག་ག་ཅིག་དེ་རྒྱུན་གནས་དགོས་ཡ་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་ང་རང་ཚོའི་ཅིག་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡིན་ནའི་འདྲ། ཅིག་ལྷ་མོའི་སྒྱུ་རྩལ་གྱི་ཐོག་ཡིན་ནའི་འདྲ། གང་ལྟར་སྐུ་ལས་སྐྱོན་མཁན་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ང་རའི་ངོས་ནས་ཡིན་ནའི་བཀའ་དྲིན་ཆེ་ཞེས་ཞུ་གི་ཡོད་ལ། རྣམ་པ་ཚོ་ཡིན་ནའི་ཡང་དངོས་གནས་དྲང་གནས་ཀྱི་ཅིག་འདི་རིགས་ཀྱི་སྐུ་ལས་བསྐྱོན་པ་དེ་སྤོབས་པའི་ཐོག་ནས་རེད་བ། ཨ་ནི་ཅིག་མུ་མཐུད་ནས་སྔར་ལས་ལྷག་གནང་བསམ་པའི་ཐུགས་ཁུར་བསྐྱེད་རོགས་གནང་ཞུ་གི་ཡོད། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཕྱི་ཚེས་19ནས་29བར་ཉིན་གྲངས་10འི་རིང་འཚོགས་བཞིན་པའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26པ་འདིའི་ཐོག་བལ་ཡུལ་ལྷ་མོ་ཚོགས་པ་དང་ཀ་སྦུག་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ། ཀོ་ལེ་གྷལ་ལྷ་མོ་ཚོགས་པ། ཅོན་ཏ་ར་བོད་ཁྱིམ། སྦེལ་ཀོབ་ལྷ་མོ་ཚོགས་པ། བན་ད་ར་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ། ཨ་རི་ལྕགས་ཟམ་བོད་ཀྱི་ལྷ་མོ་ཚོགས་པ། བོད་ཀྱི་ཟློས་གར་ཚོགས་པ་བཅས་མཉམ་ཞུགས་ཀྱིས་ལྷ་གཞུང་རྗེ་བཙུན་མི་ལ་རས་པ་དང་སྣང་ས་འོད་འབུམ། རྒྱལ་པོ་གོ་ཆ། འགྲོ་བ་བཟང་མོ། གཅུང་པོ་དོན་ཡོད་དོན་གྲུབ། ཆོས་རྒྱལ་དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། རྒྱ་བཟའ་བལ་བཟའ་བཅས་གཟིགས་འབུལ་ཞུ་བཞིན་པ་རེད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་སྐོར་ལ་གོ་རྟོགས་དང་། ལྷག་པར་དུ་ཟླ་བ་འདིའི་ཟླ་མཇུག་ཏུ་རྩིས་ལོ་འདིའི་ཚོགས་མི་བསྡུ་རུབ་མཇུག་བསྡུ་གནང་དགོས་པ་བཞིན། ད་རེས་སིམ་སྤྱི་ཚུལ་ཁྲིམས་རྡོ་རྗེ་ལགས་ཀྱི་རེ་སྐུལ་འོག་འཕྲོད་བསྟེན་ལས་ཁུངས་ནས་སིམ་ལ་དབྱངས་ཅན་དགའ་ཚལ་གླིང་མི་མང་གི་ཁྲོད་ལ་གོ་རྟོགས་ལས་གཞི་སྤེལ་གནང་འདུག། དེ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཚན་པའི་འགན་འཛིན་དང་ལས་བྱེད་རྣམ་པས་སིམ་ལ་བོད་མི་མང་ཚོགས་ལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་ལ་གོ་རྟོགས་སྤེལ་བ་དང་འབྲེལ། ས་གནས་བོད་མི་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བྱས་གནང་ཡོད་པ་རེད། ཕྱོགས་མཚུངས་དེ་ཉིན་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་ཚན་པའི་འབྲེལ་ཡོད་ལས་བྱེད་རྣམས་ནས་སིམ་ལ་དབྱངས་ཅན་དགའ་ཚལ་གླིང་གི་ལས་འཆར་ཁག་ལ་རྟོག་ཞིབ་ཡང་གནང་ཡོད་པ་རེད་འདུག། ཧུན་སུར་ས་གནས་འཐུས་ཚོགས་སྐབས་11པའི་ལས་འཁུར་དམ་འབུལ་ལེགས་པར་གྲུབ་ཟིན་འདུག། དེ་ཡང་ཉེ་དུས་ཕྱི་ཚེས་18ཉིན་ཧུན་སུར་རབ་རྒྱས་གླིང་གི་སྐབས་11པའི་ས་གནས་འཐུས་ཚོགས་ཀྱི་འདེམས་ཐོན་ས་འཐུས་ཚོགས་མི་གྲངས་13ནས་ཚོགས་མི་གྲངས་11དང་དེ་དག་གི་ཁོངས་ནས་ཚོགས་གཙོ་ཟླ་བ་བསྟན་འཛིན་ལགས་དང་ཚོགས་གཞོན་ངག་དབང་བསྟན་འཛིན་ལགས་བཅས་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྟན་འཛིན་ཡོན་ཏན་ལགས་ཀྱི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ཡང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྟན་འཛིན་ཡོན་ཏན་ལགས་དང་ཁྲིམས་དྲུང་ཕུན་ཚོགས་དཔལ་ལྡན་ལགས་རྣམ་གཉིས་ནས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ་གཉིས་ཀྱི་གནད་ཡོད་མི་སྣ་ཁག་དང་ མཉམ་འབྲེལ་ལས་བྱེད་རྣམ་པ། ད་ག་ནང་བཞིན་སྦེལ་ཀོབ་སམ་བྷོ་ཊ་སློབ་གྲྭའི་དགེ་ལས་སློབ་མ་བཅས་སོ་སོར་བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ལ་གོ་རྟོགས་སྤེལ་གནང་འདུག། ཁྲིམས་ལུགས་གོ་རྟོགས་ཀྱི་ལས་རིམ་འདིའི་ནང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། མང་གཙོ་ཀ་བ་གསུམ་གྱི་ངོ་བོ་དང་འགན་དབང་ངོ་སྤྲོད། བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གཞིར་བཞག་པའི་ཁྲིམས་གཏུག་གནང་ཕྱོགས་བཅས་ཀྱི་ཐོག་ལ་གོ་རྟོགས་སྤེལ་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།